ཡི་དྭགས་དུད་འགྲོའི་གནས་སུ་ལྷུང་ནས་སྡུག་བསྔལ་ན། ཀྱེ་མ་མཐོ་རིས་དཔལ་འབྱོར་དེ་ཡང་མི་རྟག་སླུ་བའི་རང་བཞིན་ཉིད། ད་ལྷ་ཡི་དཔལ་འབྱོར་དེ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་སླུ་བའི་རང་བཞིན་མི་རྟག་པའི་རང་བཞིན་དེ་འདྲ་རེད། ད་སྡུག་བསྔལ་དྲུག་གསུངས་ཚུལ་ཟེར་དེ་རེད། ད་ལྟ་དེ་སྡུག་བསྔལ་སོ་སོ་བ་རེད་བ། དང་པོ་མི་ཡི་སྡུག་བསྔལ། དེ་ནས་ལྷ་མ་ཡིན་གྱི་སྡུག་བསྔལ། དེ་ནས་ལྷ་ཡི་སྡུག་བསྔལ་ཟེར། མི་ཡི་སྡུག་བསྔལ་དེ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། དགྲ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་ཟེར། ལྷ་མ་ཡིན་དེ་ལ་ནི་ཕྲག་དོག་གི་སྡུག་བསྔལ་ཟེར། ལྷ་ལ་ཕྲག་དོག་བྱེད་པའི་སྡུག་བསྔལ། དེ་ནས་ལྷ་དང་འཐབ་པ་དེ་ཡིན་ན་གཅིག་གིས་གཅིག་བསད་གཅིག་གིས་གཅིག་བསད། འོ་ཙི་གེ་དེ་ཁོ་ལ་ཚུར་ཀོང་ཐོག་ཟེར་མཁན་དེ་ནི་མཐོང་གི་མི་འདུག་འོ་དེ་ཚོའི་སྡུག་བསྔལ་གཅིག་འདོད་ལྷ་གི་སྡུག་བསྔལ་དེ་ལ་འདོད་ལྷ་རྣམས་ཀྱི་གནས་ནས། དེ་ནས་སྤེལ་བ་ལ་སོགས་པ་དང་། ཨ་ནི་འདོད་པ་ཆེ་བ་ལ་སོགས་པ་ཚོ་མཐོང་སོང་ན་སྦ་བཀོང་བའི་སྡུག་བསྔལ་དང་། ཨ་ནི་འཆི་ལྟས་ཕོག་པའི་སྡུག་བསྔལ་དང་དེ་ཚོ་དྲངས་ཏེ་ཡིན་པ་རེད། ད་ཁམས་གོང་མ་གཉིས་ལ་དེ་ལྟ་བུའི་སྡུག་བསྔལ་ཡོད་མ་རེད་དེ། ཡིན་ནའི་འདུས་བྱས་མི་རྟག་པ་ཡིན་པ་དང་། དེ་ནས་བདེ་བ་ལ་ཡིད་བརྟན་མེད་པ། སྐད་ཅིག་སྐད་ཅིག་ནས་འཇིག་འགྲོ་བའི་གནས་འོག་མ་ལྷུང་བའི་སྡུག་བསྔལ་དེ་ལྟ་བུ་ཡོད་རེད་ཟེར། ད་སྡུག་བསྔལ་དྲུག་གསུངས་ཚུལ་གསུངས་དུས། འཁོར་བ་པའི་སེམས་ཅན་ཚང་མ་ཐམས་ཅད་ལ་ད་སྡུག་བསྔལ་དྲུག་ཟེར་མཁན་ཅིག་ཡོད་རེད། དང་པོ་ནི་སྡུག་བསྔལ་དྲུག་ཡིན་ན་ངེས་པ་མེད་པའི་སྡུག་བསྔལ་ཟེར་མཁན་ཅིག་ངེས་པ་མེད་པ། དགྲ་དང་གཉེན་ལ་ངེས་པ་མེད་པ། ཕ་མ་སྤུན་ཀྱག་ལ་ངེས་པ་མེད་པ། གྲོགས་དང་ཆུང་མ་ལ་ངེས་པ་མེད་པ། དེ་འདྲ་ངེས་པ་མེད་པ་དེ་རེད། སྔོན་ཆད་བདག་གི་ལུས་བླངས་པ་ཡི། ཤ་རུས་མར་ཁུ་ལྷུན་པོ་མཉམ་ཟེར། ཁྲག་དང་ཆུ་སེར་གཅིག་ཏུ་འཁྱིལ་ན། རྒྱ་མཚོའི་གཏིང་མཐའ་དོང་ཚོལ་ཞིང་། ཚངས་དང་བརྒྱ་བྱིན་འཁོར་ལོས་སྒྱུར་དང་ལྷ་ཡི། དེ་ནས་ལྷ་མིན་ཕལ་པའི་ལུས་བླངས་པ། བགྲང་བར་དཀའ་ཡང་མ་ལུས་སྡོད་སའི། ལུས་ཐོབ་པ་ལ་ཡིད་བདེ་ཅི་ཟེར། ལུས་ཐོབ་པ་ལ་ངེས་པ་མེད་པ་གསུངས་ཏེ། ལུས་བཟང་པོ་ག་འདྲ་ཅིག་ཐོབ་པ་ཡིན་ནའི་དོར་ནས་འགྲོ་དགོས་ཀྱི་མ་གཏོགས་ཁོ་ལ་བརྟན་པོ་བྱས་ནས་འགྱོ་ནས་ཡོད་མ་རེད་བ། ཚེ་རབས་སྔ་མའི་མི་བསྲུན་དགྲ་ཡང་ཚེ་འདི་ཉིད་ཀྱི་ཕན་པར་འགྲོ་ཟེར། ཚེ་རབས་སྔ་མའི་དགྲ་དེ་ཚོ་ཚེ་འདིར་གཉེན་ལ་འགྲོ་བས། སྔ་མའི་གཉེན་ཡང་ཚེ་འདིར་དགྲ་ཡི་དྭངས་མར་གྱུར་ནས་སྲོག་ལ་རྒོལ་ཟེར། ཚེ་སྔ་མའི་གི་གཉེན་དེ་ཚོ་ཡང་ནི་ཚེ་འདིའི་སོ་སོ་གི་དགྲ་ལ་གྱུར་བྱས་ནས་སོ་སོ་སྲོག་ཡན་ཆད་ཡང་ནི་དེ་བྱེད་འགྲོ་གི། སྲོག་བཅད་རེས་བྱེད་དགོས་ཡོད་དེ་འདྲ། དེ་ཉིད་དུ་ཡང་དགྲ་དང་གཉེན་རྣམས་ཚེ་ཡི་སྟོད་སྨད་ལོ་ཟླ་དང་། ཞལ་རས་སྐད་ཅིག་གཅིག་གིས་གཅིག་གྱུར། ཕན་གནོད་བྱེད་ལ་ཡིད་བརྟན་ཅི་ཟེར། ད་ཚེ་སྔ་མ་དང་ཚེ་ཕྱི་མ་དེ་ཕར་བཞག་ནས་ཚེ་དེ་ཉིད་ལ་ཡང་ཚེ་སྟོད་དེ་དགྲ་དེ་ཚེ་སྨད་གཉེན་ལ་འགྱུར་བ། ཚེ་སྟོད་ཀྱི་གཉེན་དེ་ཚེ་སྨད་དགྲ་ལ་འགྱུར་བ། འོ་དེ་འདྲ་ཅན་ནི་ཡིན་དུས་ཁྱོན་ཡོད་མ་རེད་ཟེར། ཚངས་དབང་ཁྱབ་འཇུག་སྟོབས་ལ་དབང་བསྒྱུར་ནང་བཞིན་བྲན་དང་ཁོལ་པོར་འགྱུར་ཟེར། ད་མཐོ་དམན་ལ་ངེས་པ་མེད་པ་ཟེར་མཁན་དེ་རེད། ལྷ་ཚངས་པ་དང་ལྷ་ཡི་དབང་པོ་བརྒྱ་བྱིན་དང་འཁོར་ལོས་སྒྱུར་བའི་སྟོབས་ལ་སོགས་པ་ཚོ་ཐོབ་པ་ཡིན་ནའི་ནང་བཞིན་ཡིན་ཚེ་ན་བྲན་གྱི་ཁོལ་པོ་ཅིག་ལ་འགྱུར་འགྲོ་གི་རེད། གླིང་བཞི་སྣང་བྱེད་ཉི་ཟླ་གྱུར་ནས་ནང་བཞིན་མུན་པའི་ཁུང་བུར་ཉལ་ཟེར། དེ་ནས་མུན་པའི་ཁུང་བུར་ཉལ་ཟེར་ཏེ་ད་ལྟ་ཉི་མ་ཟླ་བ་འོད་ལ་སོགས་པ་དེ་ཚོ་བས་གླིང་བཞི་ཐམས་ཅད་གང་ག་སེལ་ཐུབ་པའི་དེ་འདྲ་སྐྱེ་བ་ལེན་པ་རེད་དེ། ནང་བཞིན་ཡིན་ཚེ་ན་མུན་པ་ནག་པོ་དེ་འདྲ་ཉལ་དགོས་དེ་འདྲ་ཆགས་ཀྱི་རེད། ལྷ་ཡི་བདུད་རྩི་རོ་ལ་སྤྱད་དེ་ནང་བཞིན་ཟས་ཤུལ་རྣག་ཁྲག་ཟ་ཟེར། ལྷ་ཡི་བདུད་རྩི་ལ་སྤྱོད་སྤྱོད་སྤྱོད་ཀྱི་ནང་བཞིན་ཡིན་ཚེ་ན་ནི་རྣག་ཁྲག་ཟ་གིན་བསྡད་དགོས་ཡོད་དུས་ཚོད་ཆགས་ཀྱི་རེད། རིན་ཆེན་ཁང་བཟང་ཉིད་དུ་གནས་བཅས་ནང་བཞིན་ལྕགས་ཁང་འབར་བས་བསྲེགས། འོ་ད་ཟེར་ནས་རིན་པོ་ཆེའི་ཁང་བཟང་དེའི་ནང་བཞིན་ཡིན་ཚེ་ན་ནི་ལྕགས་ཀྱི་ས་གཞི་མེ་འབར་བ་དེ་ཡི་དེ་འདྲ་ལོག་གྱུར་ནས་བསྡད་དགོས་ཡོད་དེ་འདྲ། མཐོ་རིས་བུ་མོ་འདོད་ཡོན་གྱིས་དེ་ནང་བཞིན་དམྱལ་སྲུང་དག་གིས་གཙེས་ཟེར། འོ་མཐོ་རིས་བུ་མོ་ཟེར་མཐོ་རིས་ལྷ་ཡི་བུ་མོ་ཟེར་དེ་རེད། འདོད་ཡོན་རྣམ་པ་ལྔ་ལ་ལོངས་སྤྱོད་པའི་ལོངས་སྤྱོད་དུ་སྤྱོད་བཞིན་པའི་སྒོ་ནས་ནི་འཆི་འཕོ་བྱས་ནས་དམྱལ་བ་ལ་སོགས་པ་དེ་ཚོ་དམྱལ་བའི་ལས་འགན་ནང་བཞིན་སྡུག་པོ་གཏོང་ཡ་དེ་ཚོ་ཤར་གྱི་རེད། ཚེ་སྟོད་སྟོབས་འབྱོར་མངའ་ཐང་སྐྱེས་ཚེ་སྐྱེས་ཉིད་ཚེ་སྨད་དབུལ་ཕོངས་ཟས་མི་རྙེད། རིན་ཆེན་དར་བཟང་ནོར་གྱིས་མཆོད་ཀྱང་འཆི་དུས་གཅེར་བུ་ལག་སྟོང་འགྲོ། སྤྱི་བོ་འཁོར་བའི་ཕུན་ཚོགས་ཐོབ་ལ་ཡིད་བརྟན་རུང་བ་ཅི་ཞིག་མཆིས། ཆོས་མཐུན་གྲོགས་དང་བློ་མཐུན་མཛའ་བཤེས་ཡིད་འོང་ཉེ་འཁོར་ལ་སོགས་དང་། རིང་དུ་འདྲིས་ཤིང་བཤེས་པར་གྱུར་ནས་ནམ་ཞིག་རང་ཉིད་གཅིག་པུར་ལུས། མར་གྱིས་ཟིན་ནས་སྤུ་སྐྲངས་བྱེད་བཞིན་འཇིག་རྟེན་ཕ་རོལ་རྒྱུས་མེད་སར། ཆས་པར་གྱུར་ན་གྲོགས་ཤིག་བཤེས་ལ་ཡིད་བརྟན་རུང་བ་དངོས་མཆིས་སོ་ཟེར། སྔོན་ཆད་ལྷ་ཡི་ཁང་བཟང་སྐྱེད་ཚལ་ན་ཆུང་བདུད་རྩི་རོ་སྤྱད་དང་། མི་ཡི་གནས་ན་གོས་བཟང་གྱོན་དང་བཟའ་བཏུང་སྤྱོད་དང་གྲོགས་བསྟེན་སོགས། འདོད་པའི་ཡོན་ཏན་ལྔ་ལ་སྤྱོད་པའི་གྲངས་དེ་བདུད་དང་རང་མཚུངས་ཀྱང་། རྐྱེན་གྱིས་སྲེད་འཕེལ་སྡུག་བསྔལ་མང་འདྲེས། ངོམས་མེད་སྡུག་བསྔལ་དེ་རེ་སྐྱོ་ཟེར། ད་ངོམས་པ་མེད་པའི་སྡུག་བསྔལ་ཟེར་ག་ཚོད་སྤྱོད་པ་ཡིན་ནའི་དེ་ཙམ་གྱིས་དེ་ལས་ད། གཅིག་བྱུང་ན་གཉིས། གཉིས་བྱུང་ན་གཉིས་གསུམ། འོ་དེ་འདྲ་བྱས་ནས་མང་བར་མང་བར་འདོད་པ་ཆེ་རུ་ཆེ་རུ་འགྲོ་མ་གཏོགས་ཡང་འདང་ཡ་ཁྱོན་ནས་མེད་པ། དམྱལ་བ་བྱས་ནས་ཟངས་ཞུན་དོང་དུ་སིལ་བུར་གྱུར་ནས། སིལ་བུར་གྱུར་ནས་ས་ལུད་དང་། ས་ལུད་དང་ཕྱི་པ་སོགས་འགྱུར་མི་གཙང་གསུམ་གང་། སྤངས་ན་ཅི་སྟེ་ཁྱོད་དགྱེས་ཤིང་། སྡུག་བསྔལ་ཤུགས་ཀྱིས་ངུ་བས་མཆི་མ་རྒྱ་མཚོ་ཁྱོད་ལས་མང་སོང་ན་ཟེར། ད་ ད་ང་རང་ཚོ་མི་གཅིག་གཅིག་བྲལ་བྱས་ནས་ངུ་འགྲོ་ཡ་དེ་མཆི་མ་དེ་ཡར་བསགས་ཀྱི་ཡིན་ན་རྒྱ་མཚོ་ཆེན་པོ་ལས་ཀྱང་ལྷག་ཙམ་ཅིག་བྱས་ཚར་བ་རེད་ཟེར། ད་ལྟ་ཡི་སྐྱོ་སུ་ད་ལྟ་དེ་ལྟར་སྐྱོ་སུ་འཇིགས་པ་མེད་ཀྱི་ཡིད་བདེ་ལྕགས་ལས་བྱས་སོ་ཅི་ཟེར། ས་ཆུ་ཆོད་དེ་འཇིགས་པ་སྐྱེས་ནས་དེ་ལས་ཤུགས་འགྲོ་ཆེ་ཆུང་ཙམ། རི་ལུང་བཅད་པའི་རབ་ཏུ་གྲངས་ཀྱི་སྐྱེ་བ་གཅིག་གི་མ་ཡིན་ཡང་ཐོག་མེད་མཐའ་ནས་མི་མངོན་སོང་ན། དེས་ན་ཐོག་མ་མེད་པ་ནས་སེམས་དེ་ཉིད་འཚང་རྒྱ་བའི་མཐའ་ནི་གང་གིས་མངོན་ནུས་ལེགས་པར་གསུངས། ད་ང་རང་ཚོ་གཅིག་གིས་མ་བྱས་པ་ཁོ་རང་རང་ལ་ཡང་དེ་ནས་ས་ཆེན་པོ་ས་ཆེན་པོ་དེ་རི་ལུང་གྲངས་ཀྱི་ཨ་ནི་དེ་ཡི་མ་དེ་ཡི་མ་ཟེར་ནས་དེ་ཡི་མ་ཡི་དེ་ཡི་མ་དེ་ཡི་མ་དེ་ཡི་མ་ཟེར་གྱི་ཡིན་ན་ཨ་ནི་ས་ཆེན་པོ་གང་ག་རྫོགས་འགྲོ་གི་རེད། མ་ཡི་ཐོག་མཐའ་ཟེར་མཁན་དེ་ཐོབ་ཡ་ཁྱོན་ནས་ཡོད་མ་རེད། ད་སྡུག་བསྔལ་གསུམ་གསུངས་ཚུལ་དེ་རེད། སྡུག་བསྔལ་གསུམ་གསུངས་ཚུལ་ནི་དེ་ལྟར་སྡུག་བསྔལ་སྡུག་བསྔལ་གྱིས་ནི་ལུས་སེམས་མནར་བས་ཙམ་མ་ཟད། འཁོར་བའི་གནས་ན་ཟག་བཅས་ཚོར་བའི་བདེ་བ་སྣང་བ་ཐམས་ཅད་ཀྱང་སྡུག་བསྔལ་འགའ་ལ་བདེ་བར་སྣང་ལས་ངོ་བོ་ཉིད་ཀྱིས་བདེ་མིན་ཞིང་ཟེར། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཡི་སྟེང་དུ་ད་ང་རང་ཚོ་ཚ་གྲང་དང་། བཀྲེས་སྐོམ་ལ་སོགས་པ། འོ་དེ་འདྲ་བྱེད་ཡས་ཀྱི་སྡུག་བསྔལ་ན་ཚ་ལ་སོགས་པ་ཡོང་བསྡད་མཁན། དགྲ་མི་འདོད་པ་དང་འཕྲད་པ། གཏམ་མི་སྙན་པ་གོ་བ། མི་རྣམས་ནི་ཡིད་དུ་མི་འོང་བ་དངོས་པོ་ཐོབ་པ། འོ་དེ་ཚོ་དྲངས་ཏེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་རེད་བ། ད་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་མཁན་དེ་ང་རང་ཚོ་བདེ་བ་ལྟ་བུ་ཅིག་སྣང་བ་རེད་དེ་དོན་ལ་བྱེད་ཀྱི་ཡིན་ན་ཁོ་འགྱུར་བའི་སྡུག་བསྔལ་ཟེར། འགྱུར་བའི་སྡུག་བསྔལ་ཟེར་མཁན་དེ་སྡུག་བསྔལ་འགགས་པ་ཚོ་ལ་བདེ་བ་སྣང་བ་ཙམ་མ་གཏོགས་ངོ་བོ་ཉིད་ཀྱི་བདེ་བ་ཡོད་མ་རེད་ཟེར། ཁྱབ་པ་འདུ་བྱེད་སྡུག་བསྔལ་གྱིས་ནི་རྟག་ཏུ་ཟད་པ་ཉིད་དུ་གསུངས་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ང་རང་ཚོ་ལ་དུས་རྟག་ཏུ་ཡོད་དེ་ཀྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་དེ་ཡིན་པ་རེད། མདོར་ན་བདེ་དགའ་ཁུར་ཆེན་ཁུར་དགུ་དེ་སྲིད་བདེ་བ་སྐབས་མེད་བཞིན་ཟེར། ཁུར་ཆེན་པོ་ཅིག་རང་གིས་ཁུར་དགུ་ཚར་ཡོད་གོ་དེ་ནི་སྐྱིད་པོ་ཁྱོན་ནས་ཡོད་མ་རེད། རྡོག་སྒྲིལ་ཅིག་འཁྱེར་དགོས་བྱུང་སོང་ན་འོ་དེ་ཉེར་ལེན་གྱི་ཕུང་པོ་ཟེར་མཁན་དེ་དེ་རེད་ཟེར། ཉེར་ལེན་ཕུང་དེའང་ཇི་སྲིད་བཟུང་དགོས་དེ་སྲིད་བདེ་བའི་སྐབས་མེད་དེ་ཟེར། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་བཟུང་དགུ་ཚར་ཡོད་གོ་དེ་ནི་སྐྱིད་པོ་ཁྱོན་ནས་ཡོད་མ་རེད། ག་དེ་ཡིན་ན་ཁོ་སྡུག་བསྔལ་རྐྱང་རྐྱང་རེད་ཟེར། ཕུང་པོ་དེ་ནི་ལས་དང་ཉོན་མོངས་སྔ་མའི་གཞན་དབང་དུ་གྱུར་ཅིང་། ཕྱི་མའི་སྡུག་བསྔལ་ཉོན་མོངས་ཀུན་གྱི་ས་བོན་རྒྱུན་ཆད་དང་ལྡན་པས། ཚེ་རབས་ཕྱི་མའི་སྐྱེ་སྲིད་དང་ནི་སྡུག་བསྔལ་ཀུན་ཀྱང་དེར་འདྲེས་ཤིང་། ཚེ་འདིའི་སྐྱེ་རྒ་ན་འཆི་གསུམ་གྱི་སྡུག་བསྔལ་ཡོངས་ཀྱི་རྟེན་དུ་གྱུར། སྡུག་བསྔལ་དང་ནི་འགྱུར་བའི་སྡུག་བསྔལ་ཆུ་ལས་ཆུ་བུར་ཚུལ་གྱིས་སྐྱེ། གྲུ་བཟང་ཉིད་ནི་ལས་ཉོན་དབང་གྱུར་བདེ་མིན་སྡུག་བསྔལ་རང་བཞིན་ནོ། དེ་ཕྱིར་ཕུང་པོའི་སྡུག་བསྔལ་ཀུན་ཟད་ཞི་བའི་མཆོག་དེ་མ་ཐོབ་ན། ཁམས་གསུམ་རིགས་དྲུག་གང་དུ་སྐྱེས་ཀྱང་། ཁམས་གསུམ་རིགས་དྲུག་གང་དུ་སྐྱེས་ཀྱང་ཚེར་མའི་དོང་དུ་གནས་པ་བཞིན། སྡུག་བསྔལ་གསུམ་གྱི། སྡུག་བསྔལ་གསུམ་གྱི་རང་བཞིན་ཉིད་ལས་བདེ་བའི་གོ་སྐབས་མ་མཆིས་པས། ད་ནི་འཁོར་བའི་བཙོན་ར་དེ་ལས་བདག་ནི་ནམ་ཞིག་ཐར་པར་འགྱུར། འཁོར་བའི་འཇུག་རིམ་གསུངས་པ་དང་ཐར་པ་སྒྲུབ་པའི་ལམ་ཉམས་སུ་ལེན་ཚུལ་དེ། ད་སྡུག་བསྔལ་གྱི་རང་བཞིན་ཟེར་ཏེ་ད་གཙོ་བོ་སྡུག་བསྔལ་གསུམ་པོ་དེ། སྡུག་བསྔལ་དྲུག་གསུངས། སྡུག་བསྔལ་དྲུག་པོ་དེ་ཚུར་བསྡུ་གི་ཡིན་ན་སྡུག་བསྔལ་གསུམ་ཟེར། སྡུག་བསྔལ་གསུམ་ཟེར་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་དེའི་ནང་བསྡུ་ཤོས་བསྡུ་ཤོས་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་རེད་བ་གང་ཟེར། འོ་དེ་ལྟ་བུའི་སྡུག་བསྔལ་དེ་ཡོང་ག་པར་ཐུག་པ་རེད། རྩ་བ་དེ་ག་པར་ཐུག་གི་འདུག་ལྟ་དུས་ཁོ་ལ་ཨ་ནི་ཀུན་འབྱུང་ཟེར་མཁན་དེ་ལ་ཐུག་ནས། ཉོན་མོངས་པ་དང་ལས་ཟེར་མཁན་དེ་གཉིས་ལ་ཐུག་པ་དེ་ཞིག་ཡོད་རེད། དེ་ལྟར་རང་དབང་མེད་པར་རིགས་དྲུག་ཏུ། མགར་མི་ལྟ་བུ་རྟག་ཏུ་རབ་འཁོར་ནས། སྡུག་བསྔལ་གསུམ་གྱིས་བར་མཚམས་མེད་པར་ནི། མནར་བ་དེ་ཡི་རྒྱུ་ནི་ཅི་སྙམ་ན། ཐོག་མ་མེད་ནས་སྙིང་གི་ཕུག་གནས་པའི། ངའོ་སྙམ་པའི་བདག་འཛིན་འདུ་བྱེད་དེ། བདག་གཞན་རིས་སུ་བཅད་ནས་ཆགས་སྡང་སྐྱེས། དེ་ཡིས་ལས་བསགས་ལས་དེས་འཁོར་བར་འཁོར། དེ་ཕྱིར་བདག་འཛིན་དེ་ཉིད་མ་བཟློག་ན། སྲེད་ལས་མི་འདོད་དེ་ཡང་བདག་མེད་པ། རྟོགས་པའི་ཤེས་རབ་ཀྱིས་ནི་བཟློག་དགོས་ཀྱི། ལྷག་པའི་ཤེས་རབ་བསླབ་པ་བྱེད་པར་བྱ་ཟེར། ཨ་དེ་ཡིན་ཙང་སྡུག་བསྔལ་དེ་དག་འདོད་ཀྱི་མི་འདུག་ན་སྡུག་བསྔལ་གྱི་རྒྱུ་དེ་ངོས་འཛིན་བྱེད་དགོས་རེད། སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་ན་ཨ་ནི་ལས་དང་ཉོན་མོངས་གཉིས་པོ་དེ་རེད། དེའི་ནང་ནས་གཙོ་ཆེ་ཤོས་དེ་ཉོན་མོངས་དེ་ཡིན་པ་རེད། ཉོན་མོངས་ཟེར་མཁན་དེ། ཉོན་མོངས་ཟེར་མཁན་དེ་ང་རང་ཚོ་དུས་རྒྱུན་དུ་ཡོད་པ་ཁོ་རང་ལ། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་ཉོན་མོངས་ཅན་ལྟ་བ་ཉོན་མོངས་ཅན་ཟེར་ནས་ང་རང་ཚོ་རྒྱུད་ལ་དཔེ་འཚང་ཁ་ཤིག་ཤིག་ཅིག་འདི་ཡོད་རེད་བ། ཉོན་མོངས་པ་དེ། འོ་ཉོན་མོངས་པ་དེ་མ་སྤངས་ཚར་ཞོག་གོ་དེ་ཁོ་ནི་ལས་དེ་ཁོ་རང་མེད་པ་ཅིག་བསགས་འོང་གི་རེད། ལས་བསགས་ཚར་སོང་ན་དེ་ནི་འཁོར་བར་སྐྱེ་བ་ལེན་གྱི་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཉོན་མོངས་པ་དེ་སྤོང་ཡས་ཀྱི་ཐབས་ཤེས་གཙོ་བོ་འདྲ་མི་དེ་ག་རེ་དགོས་རེད་ཟེར་ན། ཉོན་མོངས་པ་ཐམས་ཅད་ཡིན་ན་ནི་མ་རིག་པ་དེ་སྤོང་ཡས་ཐབས་ཤེས་བྱེད་དགོས་རེད། མ་རིག་པ་དེ་སྤོང་ཡས་དེ་ཡིན་ན་སུས་སྤོང་དགོས་རེད་ཟེར་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་སྤོང་དགོས་རེད། དེ་ཡིན་ཙང་ཤེས་རབ་ཀྱི་བསླབ་པ་དེ་ཉམས་སུ་བླང་དགོས་ཀྱི་རེད་ཟེར་དེ་རེད། དེ་ཡང་རང་སེམས་བྱིང་རྒོད་ཅིག་ཡིན་ན། བདག་མེད་གནས་ལུགས་ཇི་བཞིན་མི་མཐོང་བས། ཡིད་ཀྱི་ཟབ་མོ་གནས་ལུགས་ལ། ཡིད་ཀྱི། དེ་ནས་གཡེང་བས་ཞེན་ནས་ཟབ་མོ་གནས་ལུགས་ལ། རྩེ་གཅིག་གནས་པའི་ཏིང་འཛིན་བསླབ་པ་དགོས་ཟེར། ད་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་ང་རང་ཚོ་ཤིང་གཅིག་དེ་ཁོ་ལ་སྟ་རེ་དང་འདྲ་བ་དེ་རེད། སྟ་རེ་རྣོན་པོ་ཡོད་ཀྱང་། སྟ་རེ་དེ་ད་ཡུ་བ་བརྟན་པོ་ཅིག་དགོས་ཀྱི་རེད་བ། སྟ་རེ་ཁོ་རང་རྣོན་པོ་ཡོད་པ་ཡིན་ན་ཡུ་བ་ཡག་པོ་ཅིག་བརྟན་པོ་མེད་པ་ཡིན་ན་ཨ་ནི་ཤིང་གཅོད་ཐུབ་མ་རེད་བ། འོ་དེ་ཡུ་བ་དང་འདྲ་བ་དེ་ཡིན་ན་ཏིང་ངེ་འཛིན་གྱི་བསླབ་པ་ཟེར། བྱིང་བ་རྣམ་པར་གཡེང་བའི་སྐྱོན་སྤངས་ནས་ཟེར་ནང་བཞིན་བྱས་ནས་བྱིང་བ་དང་རྒོད་པ་ལ་སོགས་པ་སྤངས་བྱས་ནས་ཏིང་ངེ་འཛིན་བརྟན་པོ་བྱས་ནས་གནས་བསྡད་མཁན་དེ། འོ་དེ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་དེ་ཡོང་དགོས་མ་གཏོགས་དེ་མེད་ན་ཤེས་རབ་ཀྱི་བསླབ་པ་ཡོང་ཐུབ་ཀྱི་མ་རེད། འོ་དེ་ཤེས་རབ་ཏིང་ངེ་འཛིན་གྱི་བསླབ་པ་དགོས་པའི་རྒྱུ་མཚན་དེ་རེད། དེ་ནས། ཏིང་འཛིན་དེ་ཡང་དྲན་ཤེས་བག་ཡོད་དང་། བྲལ་ལ་ནམ་ཡང་སྐྱེ་བ་མི་སྲིད་ཕྱིར། དྲན་ཤེས་བརྟན་པོ་སྒོ་གསུམ་ལས་ལྡོག་པས། ལྷག་པའི་ཚུལ་ཁྲིམས་བློ་དང་ལྡན་པ་དགོས། ད་ཏིང་ངེ་འཛིན་གྱི་བསླབ་པ་དེ་ཡང་དེ་ནས་དྲན་ཤེས་བག་ཡོད་དང་ལྡན་པ་ཅིག་དགོས་རེད། དྲན་ཤེས་བག་ཡོད་དང་ལྡན་པ་ཡོང་བར་བྱེད་པ་ལ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་མཁན་དེ་དགོས་རེད་ཟེར། ཏིང་ངེ་འཛིན་གྱི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་རག་ལས་པ་དེ་རེད། དེ་ཕྱིར་གཡོ་མེད་ཏིང་འཛིན། དེ་ཕྱིར་གཡོ་མེད་ཏིང་འཛིན་ཉམས་དགོས་ཀྱི། ཤེས་རབ་བསླབ་པས་སྙིགས་མ་རབ་འདུལ་བ། ཁྲོམ་པའི་ཞེ་ས་ཚུལ་ཁྲིམས་ཉིད་ཡིན་ཕྱིར། བསྟན་པའི་རྩ་བ་སོ་སོར་ཐར་པར་གསུངས་ཟེར། ཡ། བསླབ་པ་གསུམ་པོ་དེའི་ནང་ནས་རྩ་བ་རྩ་བ་དེ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡིན་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་ལ་ས་གཞི་འདྲ་མོ་དེ། ཚུལ་ཁྲིམས་ཀྱི་བསླབ་པ་ས་གཞི་འདྲ་མོ་བྱས། དེ་ལ་བརྟེན་ནས་ཏིང་ངེ་འཛིན་བསླབ་པ་བྱས། དེ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་བྱས་པ་ཡིན་ཙང་ཚུལ་ཁྲིམས་ཀྱི་རྩ་བ་བསླབ་པ་ཟེར་མཁན་དེ་ཞིང་ས་གཤིན་པོ་དང་གཅིག་པ་རེད་ཟེར། འོ་དེ་ཡིན་ཙང་བསྟན་པའི་རྩ་བ་ཟེར་དགོས་རྒྱུ་མཚན་དེ་དེ་རེད། དེ་བས་བདག་གིས་སོ་ཐར་བསླབ་པའི་གཞི། བསླང་བྱ་ཉིད་དང་སྟོན་དང་དེས་བསྐྱེད་པར་ཟེར། གུས་པ་བྱས་ཏེ་དྲན་ཤེས་བག་ཡོད་དང་། ཉོན་མོངས་སོ་སོར་གཉེན་པོ་བསྟེན་པ་སྟེ། ལྟུང་བ་སྦྱོང་བའི་སྒོ་བཞི་ལས་ལྡོག་ནས། བདག་མེད་སྟོབས་མཆོག་ཐུགས་རྗེ་དེ། ཐུགས་རྗེ་ཅན་དེ་ཡིས། ཇི་ལྟར་བྱས་པའི་དགའ་ལས་མི་འདའ་བར། བསྒྲུབས་ཏེ་བསྟན་པའི་རྩ་བ་ཚུགས་པར་བྱ། དེ་ལྟར་ནུས་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཚུལ་བཞིན་དུ་སྲུང་ཟེར། ད་ང་ཚོ་སྡོམ་པ་བླངས་བྱས་ནས། དགེ་བསྙེན་གྱི་སྡོམ་པ། དགེ་ཚུལ་སློང་གི་སྡོམ་པ། འོ་དེ་འདྲ་བླངས་བྱས་ནས་ད་ལྟུང་བ་སྦྱོང་བའི་སྒོ་བཞི་ཟེར་དེ་ངོ་ཤེས་དགོས་རེད། ལྟུང་བ་སྦྱོང་མ་སྦྱོང་བ་བྱས་བཀག་ནས། ད་ང་ཚོ་ཁང་པ་དེ་ལ་སྒོ་བཞི་ཡོད་པ་ཡིན་ན་སྒོ་གང་ག་བརྒྱབ་བཞག་གི་ཡིན་ན་ཨ་ནི་ནང་ལོགས་ག་གེ་ཡོང་ཐུབ་མ་རེད་བ། སྒོ་བཞི་པོ་དེ་བཀག་མ་ཐུབ་ན་ཨ་ནི་སྒོ་ག་པར་ཡོང་འགྲོ་ཡིན་པའི་ཧ་གོ་མ་རེད་བ་དགྲ་དེ། དེ་ཙང་ང་ཚོ་ལ་ལྟུང་བ་སྦྱོང་བའི་སྒོ་བཞི་ཟེར་ཡོད། ལྟུང་བ་སྦྱོང་བའི་སྒོ་བཞི་ཡི་ནང་ནས་མི་ཤེས་པའི་ལྟུང་བ་སྦྱོང་བའི་སྒོ་ཟེར་མཁན་དེ་ལྟུང་བ་ཧ་མ་གོ་བྱས། སྦྱོང་དང་མ་སྦྱོང་བྱས་ནས་ག་གེ་མི་ཤེས་པ་བྱས་ནས་ཨ་ནི་ལྟུང་བ་སྦྱངས་ནས། སོ་སོ་སྡོམ་པ་བས་གཏོང་ཚར་ནས་ད་ལྟ་ཧ་མ་གོ་མཁན་དེ་མི་ཤེས་པའི་ལྟུང་བ་སྦྱོང་བའི་སྒོ་ཟེར་མཁན་དེ། ཁོ་ག་གེ་མི་ཤེས་པ་ཡིན་ཙང་ལྟུང་བ་ག་རེ་རེད། སྡོམ་པ་ག་རེ་རེད་ངོ་ཤེས་ཀྱི་ཡོད་མ་རེད་པ། དེ་ཙང་མི་ཤེས་པའི་ལྟུང་བ་སྦྱོང་བའི་སྒོ་ཟེར། དེ་ནས་བག་མེད་པའི་ལྟུང་བ་སྦྱོང་བའི་སྒོ་ཟེར་མཁན་དེ་ལྟུང་བ་ངོ་ཤེས་ཀྱི་ཡོད་རེད། སོ་སོ་བག་མེད་ཆེ་ཐག་ཆོད་ཀྱང་བག་ཡོད་མ་བསྟེན་པ་བྱས། གུ་ཡངས་ཐག་རིང་བྱས་བྱས་ནས་ལྟུང་བ་སྦྱོང་བཅུག་མཁན་དེ་བག་མེད་པའི་ལྟུང་བ་སྦྱོང་བའི་སྒོ་ཟེར་ཏེ། ད་ནི་བག་མེད་མ་བྱས་ཀྱི་བག་ཡོད་བསྟེན་ཡོད་དེ་ཉོན་མོངས་ཆེ་དྲགས་འདྲ། ཉོན་མོངས་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་ཚོ་ཆེ་ཐག་ཆོད་བྱས་ནས་ནི་ལྟུང་བ་རང་དབང་མེད་པ་ཉོན་མོངས་དབང་དུ་སོང་ནས་སྦྱོང་བཅུག་མཁན་དེ་ཉོན་མོངས་ལྟུང་བ་སྦྱོང་། ཉོན་མོངས་པའི་ལྟུང་བ་སྦྱོང་བའི་སྒོ་ཟེར་དེ་རེད། ཉོན་མོངས་པའི་ལྟུང་བ་སྦྱོང་བའི་སྒོ་ཟེར། ཨ་ནི་གཅིག་ཡིན་ན་ཨ་ནི་དེ་རེད། ག་རེ་ཟེར་དགོས་ཡིན་ན་ཉེས་དམིགས་སུ་མི་ལྟ་བ། ལྟུང་བ་སྦྱོང་ན་ག་ཡེ་བྱེད་ཀྱི་མ་རེད་བསམ་བསམ་འདྲ་མོ་བྱས་ནས་ཁྱད་གསོད་ཀྱི་ལྟུང་བ་སྦྱོང་བཅུག་བྱས་ནས། སངས་རྒྱས་ཀྱི་བཀའ་ལ་ཁྱད་གསོད་བྱས་ནས། སངས་རྒྱས་ཀྱི་བཀའ་ཡོངས་རྫོགས་ཁྱད་གསོད་མ་བྱས་པ་ཡིན་ནའི་ང་ཚོ་རྩ་ལྔ་པ་ཅིག་ཡོད་རེད་བ། དགེ་སློང་རྩ་ལྔ་མ་ཆོག་ཟེར་གྱི་ཡོད་རེད་བ། ང་ཚོས་བཅོམ་ལྡན་འདས་ཀྱིས་ཡིན་ནའི་རྩ་ཡི་ལྔ་མ་ཆོག་ཅེས་པ་ད་ག་ཡོང་གི་རེད། རྩ་ལྔ་པ་ད་འབུ་ནི་ཡོད་མ་རེད། རྩ་སྐམ་པོ་ཅིག་ད་ལྔ་ཆོག་གི་རེད་བསམ་བསམ་འདྲ་མོ་དེ་འདྲ་དྲན་བྱས་ནས་རྩ་ལྔ་པ་ཡིན་ན། ཨ་ནི་ཁྱད་གསོད་ཀྱི་ལྟུང་བ་སྦྱོང་བའི་སྒོ་ཟེར་གྱི་རེད། ཁྱད་གསོད་ཀྱི། ཉེས་དམིགས་སུ་མི་ལྟ་རེད་བ། ཉེས་དམིགས་སུ་མི་ལྟ་ཅེས་བྱས་ནས་ནི། ལྟུང་བ་སྦྱོང་བཅུག་གི་དེ། འོ་དེ། རྣམ་པ་སྣ་ཚོགས་ཀྱི་དཔེར་ན་ཧ་མ། ཀླུ་ཨི་ལ་དྭ་རི་ཟེར་མཁན་དེ་ཤིང་གི་ཡལ་ག་ཅིག་བཅག་བྱས་ནས་ནི་རྗེས་མ་དུག་སྦྲུལ་མགོ། དུག་སྦྲུལ་དཔེ་ཆེན་པོ་ཞེ་པོ་ཅིག་མགོ་ལ་ཤིང་། ཨི་ལ་དྭ་ཟེར་མཁན་དེ་ཡར་སྐྱེས་ནས། ཤིང་ཆེན་པོ་ཞེ་པོ་ཅིག་ཡར་སྐྱེས་ནས་ཤིང་དེ་ནི་ཏོག་ཙམ་བྱས་ནས་ལྷགས་པ་རྒྱག་དུས་ཁོ་ལ་དཀྲོག་དཀྲོག་གཏོང་ནས་ཁོའི་ཀླད་པ་དེ་ཚོ་གང་དཀྲོག་ནས་ན་ཚ་ཞེ་པོ་གཏོང་བསྡད་ཀྱི་ཅིག་འོ་དེ་ཤིང་ཡལ་ག་ཅིག་སྐྱེས་ཏེ་དོན་ཐར་བ། སྤྱིར་བཏང་ནས་བཅོམ་ལྡན་འདས་ཀྱིས་ཤིང་ཡལ་ག་སྐྱེས་མི་ཆོག་རྩ་ལྔ་མི་ཆོག་ས་བརྐོ་མི་ཆོག་ཟེར་ཚུལ་གསུངས་ཡོད་རེད་བ། དེ་གསུང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་རྩ་བ་གི་ནི་ཆེད་དུ་ཚུར་གསུང་ཡས་ཆེད་དུ་ཆུང་ཆུང་ནས་བཀག་པ་རེད། ད་དེ་བཞིན་གཤེགས་པའི་ཐབས་ལ་མཁས་པ་ཡིན་ཙང་ཆུང་ཆུང་སྒོ་ནས་ཕར་བཀག་བཞག་པ་ཡིན་ན་རྗེས་མ་ཆེད་དུ་ཚུར་སྐྱོན་བྱེད་དུ་མ་རེད་པ། དཔེར་ན་ང་རང་ཚོ་ད་རེས་ནས་ཀུ་ཤུ། ཀུ་ཤུ་ཟེར་མཁན་དེ་ཞེ་དྲག་བཏོག་གི་འདུག་མ། ཀུ་ཤུ་དེ་བཏོག་དུས་སྐབས་ལ་ནི་ཐག་རིང་པོ་དེ་འདྲའི་ཚེར་མ་འདྲ་མོ་དེ་བཀུག་ལྕགས་རི་འདྲ་མོ་དེ་བརྒྱབ། དེ་འདྲ་བྱས་ཏེ་ཁོ་ཀུ་ཤུ་གི་སྡོང་པོ་ལ་སྐྱོན་མ་བྱེད་ཀྱི་ཆེད་དུ་རེད་མ་གཏོགས། གཞན་ཁོ་ཚོ་དགོས་ཡ་ཡོད་མ་རེད་པ། འོ་དེ་ནང་བཞིན་བྱས་བྱས་ནས་སངས་རྒྱས་ཀྱི་བཅས་རྐྱང་གི་ཁ་ན་མ་ཐོ་བ་དེ་ཚོ་རང་བཞིན་གྱི་ཁ་ན་མ་ཐོ་བ་དེ་ཚོ་སྲུང་བའི་ཆེད་དུ། ཨ་ནི་བཅས་རྐྱང་གི་ཁ་ན་མ་ཐོ་བ་དཔེར་ན་རྩ་ལྔ་མི་ཆོག་ཟེར་ཡ་འདྲ་མོ་དང་། དེ་ནས་ད་ནང་བཞིན་ས་བརྐོ་མི་ཆོག་ཟེར་ཡ་འདྲ་མོ་དང་དེ་འདྲ་བྱས་ཏེ་དེ་ཡིན་པ་རེད། གཞན། གནས་སྐབས་ཀྱི་རྟགས་དེ་ཀུན་ལ་ཆོས་ཟེར་གྱི་མེད་པའི་བཟོ་ལྟ་རེད། ཆོས་མེད་པའི་བཟོ་ལྟ་ནི་དེ་འདྲ་ཅིག་ཡོད་རེད་བ། འོ་དེ་ཡིན་ཙང་དེ་ཚོ་ ཨ་ནི་གལ་ཆེ་མ་རེད། ད་ལྟ་བཅོམ་ལྡན་འདས་ཀྱིས་བཅད་དགོས་ཡ་མི་འདུག་གསུངས་སོང་ན་མི་བྱེད་ཅེས། དེ་བྱས་པ་ཡིན་ན་ཁྱད་གསོད་ཀྱི་ལྟུང་བ་འབྱུང་བ་ཟེར་གྱི་བྱུང་བ་རེད། ལྟུང་བ་འབྱུང་བ་དགུ་བཞི་ཟེར་དེ་དེ་རེད། མི་ཤེས་པའི་ལྟུང་བ་འབྱུང་བ་དགུ། བག་མེད་པའི་ལྟུང་བ་འབྱུང་བ་དགུ། ཉོན་མོངས་མང་བའི་ལྟུང་བ་འབྱུང་བ་དགུ། ཁྱད་གསོད་ཀྱི་ལྟུང་བ་འབྱུང་བ་དགུ། ཨོ་ཏོ་སི་ཅེས་ནི་བཞི་པོ་དེ་རེད། ད་སྡུག་ཤོས་སྡུག་ཤོས་དེ་ཁྱད་གསོད་བྱེད་པ་དེ་རེད། དེ་བཞིན་གཤེགས་པའི་བཀའ་ལ་ཁྱད་གསོད་བྱེད་པ་དེ་སྡུག་ཤོས་སྡུག་ཤོས་དེ། སྔགས་ཡིན་ན་སྔགས་ཀྱི་རྩ་ལྟུང་འབྱུང་གི་རེད། སྔགས་ཀྱི་རྩ་ལྟུང་འབྱུང་གི་རེད། མདོ་ཡིན་ན་ཨ་ནི་ཁྱད་གསོད་ཀྱི་ལྟུང་བ་ཟེར་དེ་ཞེ་དྲག་ཉེས་དམིགས་ཆེན་པོ་ཡོད་རེད། ཨོ་ཏོ་སི་ཅེས་ཀྱི་ལྟུང་བ་འབྱུང་བ་དགུ་བཞི་པོ་དེ་བཀག་དགོས་རེད་ཟེར། ད་སྐྱེས་བུ་ཆེན་པོ་ལ་དེའི་འཇུག་དགོས་པའི་རྒྱུ་མཚན་གསུངས་ཚུལ་ནི། དེ་ལྟར་བསླབ་པ་གསུམ་ལ་ལེགས་བསླབས་ན། རང་ཉིད་སྲིད་པའི་མཚོ་ལས་གྲོལ་མོད་ཀྱང་། སེམས་ཅན་འཁོར་བ་རྣམས་ལ་མི་སེམས་པར། རང་ཉིད་དེ་ལས་གྲོལ་ཕྱིར་བརྩོན་པ་ནི། མ་རྒན་བཙོན་རར་ཚུད་པ་ཡལ་བོར་ནས། རང་ཉིད་ཅི་ལྟར་བྱེད་པ་ཇི་བཞིན་དུ། དེ་ལས་ཁྲེལ་གཞུང་ཆུང་བའི་སུ་ཞིག་ཡོད། འོ་ཏོ་ཞེས་བྱས་ནས་ད་སྐྱེས་བུ་ཆེན་པོ་ལ་འཇུག་དགོས། སྐྱེས་བུ་ཆེན་པོ་ལ་འཇུག་དགོས་པའི་རྒྱུ་མཚན་དེ་ག་པར་ཐུག་རེད་ཟེར་ན། ནི་སྐྱེས་བུ་ཆེན་པོ་ལ་མ་འཇུག་ན། སྐྱེས་བུ་ཆེན་པོ་ལ་མ་འཇུག་ན་ནི་རང་ཉིད་གཅིག་པུ་ནི་འཁོར་བ་སྡུག་བསྔལ་ལ་ཡར་ཐར་ཙམ་ཅིག་ལ་ནི་འགྲིག་གི་མ་རེད། རང་དོན་ཡང་ཐར་མི་བྱེད། གཞན་དོན་ཡང་ཐར་མི་བྱེད། དེ་ཙམ་གྱིས་མ་ཟད་མ་རྒན་སེམས་ཅན་ཐམས་ཅད་རང་ལ་དྲིན་གྱིས་བསྐྱངས་པ་རེད་པས་ཡལ་བར་དོར་བྱས་ནས་རང་གཅིག་པུ་ཅི་ཐར་བྱེད་པ་ཡིན་ན་ཁྲེལ་གཞུང་ཆུང་བ་འདྲ་ཅིག་རེད། ཁྲེལ་གཞུང་ཆུང་བ་འདྲ་ཅིག་རེད། དེ་ལས་སྒྲོལ་དཀའ་བདག་གིས་སྒྲོལ་བར་བྱ་ཟེར། སེམས་སྙོམས་པར་སྒྲུབ་ཚུལ་ཟེར་ད་བཏང་སྙོམས་སྒྲུབ་ཚུལ་དེ་རེད། ད་སྒོ་རྒྱག་བྱས་ན་སེར་པོ་ཡོང་གི་རེད་མ་གཏོགས་གཞན་སེར་པོ་ཡོང་ཐུབ་མ་རེད། འོད་དེ་ཆུ། ཁོས་ཤོད་ཚུལ་དེ་སྒོ་དེ་བཀག་བཞག་པ་ཡིན་ན་ཨ་ནི་འོད་གང་ག་ནང་ལ་འཛུལ་ཐུབ་ཀྱི་རེད། དེ་མ་གཏོགས་འོད་ཕྱི་ལོགས་མར་ཐེབས་འགྲོ་གི་རེད། ཨོ་ཏོ་སེར་འགྲོ་སོང་། ཨོ་དེ་འོད་དེ་སེར་པོ་འདུག་ཚུལ་ཟེར་དེ་བཏང་སྙོམས་སྒྲུབ་ཚུལ་རེད། དགྲ་དང་གཉེན། བར་མ་ཟེར་དེ་འདྲ་མེད་པར་གང་ག་ཁོ་སྙོམས་པོ་བྱེད་དུ་ཡོད་དེ། དེ་ཡང་ད་ལྟ་འགྲོ་བ་དེ་དག་གོ། དགྲ་གཉེན་བར་མར་སྣང་ཞིང་དེར་ཞེན་ཏེ་ཟེར། དགྲ་གཉེན་བར་མར་སྣང་ཞིང་དེར་ཞེན་ཏེ། ཅི་བུ་དེ་འགོག་གི་ཡོད་འདྲ་དེ་སྐད་རྒྱག་མི་འདུག་ཨོ་ཏོ་སི་ཅིག་ཁོང་ཅི་ནི་ག་ཟེར། བར་མའི་འགྲོ་ལ་བཏང་སྙོམས་སྐྱེས་མོད་ཀྱང་། ད་ལྟ་དགྲ་རུ་སྣང་བ་དེ་དག་ཀྱང་། སྔོན་ཚེ་ལན་གྲངས་མང་དུ་མ་བྱས་ཏེ། འོག་མིན་སུ་ཞིག་བརྩེ་བ་སྤྱོད་པ་སོགས། ཕན་པ་སྒྲུབ་ཅིང་གནོད་པ་ཀུན་ལས་བསྐྱབས། ད་ལྟ་གཉེན་དུ་སྣང་བ་དེ་ཀུན་ཀྱང་། སྔོན་ཚེ་དགྲ་ཡི་དྭངས་མར་གྱུར་ནས་ནི། གསོད་དང་བྲལ་དུ་གསོན་པོ་ཟ་བ་ཡང་། ལན་གྲངས་དུ་མར་བྱས་པ་ཉིད་དུ་སོ། ད་ལྟ་བར་མར་སྣང་བ་དེ་དག་ཀྱང་། ཚེ་རབས་དུ་མར་དགྲ་གདུང་བར་བྱ། ད་ནི་ཆགས་སྡང་རིས་སུ་མི་གཅོད་པར། ཐམས་ཅད་རང་གི་གཉེན་དུ་སེམས་སྙམ་བྱེད། གལ་ཏེ་དགྲ་གཉེན་ངེས་པ་མེད་པའི་ཕྱིར། གནོད་པ་བྱ་དང་ཕན་པ་སྒྲུབ་པ་ནི། གང་ཡང་མི་རིགས་བཏང་སྙོམས་སུ་འདོད་པ། རིགས་སོ་སྙམ་ན་དེ་ནི་རིགས་མིན་ཏེ། སྔོན་ཚེ་དགྲར་གྱུར་ཀུན་ནས་འཚེ་བ་ནི། ཕ་མར་མ་ཤེས་འཁྲུལ་པའི། ད་ཆེན་པོ་དེ་འདྲ་བཙུགས་དགོས་མ་རེད། ད་བཞག་བཞག་ད་དགོས་མ་རེད། ད་ང་ཚོ་མི་ཆེན་པོ་མེད་པ་གོ་དགོས། ད་ནི་ཆགས་སྡང་རིས་སུ་མི་གཅོད་པར། ཐམས་ཅད་རང་གི་གཉེན་དུ་སེམས་སྙམ་བྱེད། གལ་ཏེ་དགྲ་གཉེན་ངེས་པ་མེད་པའི་ཕྱིར། གནོད་པ་བྱ་དང་ཕན་པ་སྒྲུབ་པ་ནི། གང་ཡང་མི་རིགས་བཏང་སྙོམས་སུ་འདོད་པ། རིགས་སོ་སྙམ་ན་དེ་ནི་རིགས་མིན་ཏེ། སྔོན་ཚེ་དགྲར་གྱུར་ཀུན་ནས་འཚེ་བ་ནི། ཕ་མར་མ་ཤེས་འཁྲུལ་པའི་འཁྲུལ་མི་རིགས། སྔོན་ཚེ་གཉེན་གྱུར་ཕན་པ་སྒྲུབ་པ་ནི། དོན་ལ་གནས་ཕྱིར་ཕན་ལན་ཅིས་མི་བྱ་ཟེར། ཨོ་དེ་ཡི་བཏང་སྙོམས་སྒྲུབ་པ་དེ་ལ་ང་ཚོ་དགྲ་ཟེར་ནས་དགྲ་ཡིན་པ་མེད་པ། གཉེན་ཟེར་མཁན་དེ་གཉེན་ཡིན་པ་མེད་པ། དགྲ་ཡིན་ཟེར་མཁན་དེ་ཚོ་ཨ་མ་ང་ཚོ་ལ་ནི་སྐྱེ་བ་མང་པོའི་བར་དུ་ང་ཚོ་བསྐྱངས་ཚར་བ་དེ་འདྲ་ཡིན་པ་རེད། གཉེན་ཡིན་ཟེར་མཁན་དེ་སྐྱེ་བ་མང་པོའི་བར་དུ་ང་ཚོ་ལ་དགྲ་མང་པོ་བྱས་ཚར་རེད། ཕར་ཚུར་གསོད་རེས་མང་པོ་བྱས་ཚར་ཡོད་རེད། ལ་དགྲ་ཟེར་མཁན་དེ་དགྲ་ཡིན་པའི་ངེས་པ་དང་གཉེན་ཡིན་ན་གཉེན་ཡིན་པའི་ངེས་པ་ཡོད་མ་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་གང་གཅིག་པ་གཅིག་རྐྱང་རེད་གསུངས་པས། ད་མར་ཤེས་སྒོམ་ཚུལ་ནི། འོ་ན་སེམས་ཅན་ཐམས་ཅད་དོན་དུ་ན་རང་གི་མ་རུ་གྱུར་པ་ཅི་ཞེ་ན། རང་གི་སྐྱེ་བ་ཐོག་མའི་མཐའ་མེད་པར། གྲངས་མཐའ་མི་མངའ་ལུས་བླངས་དེ་ཅི་ཡོད། གལ་ཏེ་སེམས་ཅན་མཐའ་ཡས་དེ་ཡི་ཕྱིར། ཐམས་ཅད་རང་གི་མར་འགྱུར་མི་འཐད་དམ་སྙམ་ན། འཐད་དེ། སེམས་ཅན་གྲངས་མེད་ཕྱིར། རང་གི་སྐྱེ་བའང་གྲངས་མཐའ་མེད་པས་སོ་ཟེར། ད་ང་རང་ཚོ་སྐྱེ་བ་དེ་ལ་གྲངས་ཀ་མེད་པ་ཡིན་ཙང་གྲངས་མེད་དེ་བཞིན་དུ་སྐྱེ་བ་རེ་རེ་ལེན་དུས་མ་རེ་དགོས་པ་རེད་བ། དེ་ཡིན་ཙང་མ་ཡི་གྲངས་མེད་རེད་ཟེར། ཨ་ནི་སེམས་ཅན་ཐམས་ཅད་ཀྱིས་རང་གི་མ་བྱས་པ་དེ་འཐད་པ་རེད་ཟེར། དེ་ཡི་རྒྱུ་མཚན་སེམས་འདི་འདས་ཙམ་ནས། གྲོལ་གྱི་ཐོག་མཐའ་གཏན་དུ་མེད་པའི་ཕྱིར། ལུས་བླངས་པ་ཡི་མཐའ་ཡང་མི་མངའ་ལ། དེ་ཚེ་གྲུ་བཞི་གཅིག་དང་མཛོད་གཅིག་སོགས། སྐྱེ་བར་འགྱུར་བའི་སྐབས་རྣམས་མ་གཏོགས་པ། སྔ་ཕྱི་དགོངས་གཅིག་གང་དུ་ལུས་བླངས་ཀྱང་། ཕ་དང་མ་རུ་ངེས་པར་དགོས་པའི་ཕྱིར། ཐམས་ཅད་རང་གི་མ་རུ་རིགས་པས་སྒྲུབ་ཟེར། ཀུན་མཁྱེན་རྫུན་མི་གསུང་བ་དེ་ཡི་ཕྱིར་ཟེར། འཁོར་བར་འཁྱམས་པའི་འགྲོ་བ་ཐམས་ཅད་ཀྱི། སྔོན་ཆད་གནས་འདིར་མ་སྐྱེས་ཞེས་བྱ་དང་། ལུས་ནི་དེ་འདྲ་བ་ཞིག་མ་བླངས་དང་། ཕན་ཚུན་ཕ་མ་སྤུན་ཟླ་གཉེན་བཤེས་སུ། གྱུར་མ་མྱོང་བ་ང་ཡིས་མ་མཐོང་ཞེས་ཟེར། སངས་རྒྱས་ཀྱིས་རྫུན་མ་གསུངས་ཡིན་ཙང་སངས་རྒྱས་ཀྱིས་ནི་ང་རང་ཚོ་སྐྱེ་བ་གྲངས་མེད་རེད། སྔོན་ཆད་ས་ཆ་དེ་ནང་མ་སྐྱེས་ཞེས་པ་དང་སེམས་ཅན་འདི་སྐྱེས་མ་མྱོང་ཟེར་ང་ཚོ་སྐྱེས་ཡོད་མ་རེད། གྲངས་མེད་སྐྱེས་པ་ཤ་སྟག་རེད། གསུངས་ཕྱིར་ལུང་གིས་བསྒྲུབས་པ་དེ་བས་ན། འགྲོ་བ་དེ་དག་བདག་གི་མར་འགྱུར་རོ། རྒྱུ་མཚན་དེས་ན་ཚེ་འདིའི་ཕ་མ་ཡང་། ཤི་ནས་ངོ་མི་ཤེས་ལྟར་འགྲོ་དགོས་ཀྱང་། གཅེས་ཤིང་ཕངས་པས་ངོ་མ་ཤེས་མ་གཏོགས། དོན་དུ་དྲིན་གྱིས་བསྐྱངས་པའི་མ་ཤ་སྟག་ཟེར། ད་དྲིན་དྲན་སྒོམ་ཚུལ་དེ་རེད། འོ་ན་དྲིན་གྱིས་ཇི་ལྟར་བསྐྱངས་མྱོང་ན། དེ་ཡང་ཚེ་འདིའི་མ་རྒན་དེ་ཉིད་ཀྱིས། དང་པོ་ཁོག་ཏུ་ཟླ་དགུ་ངུ་བཅུག་ཟླ་དགུ་ངུ་བཅུག་ཟླ་དགུ་ངུ་བཅུག་ག་རེ་ཟ། ངུ་བཅུག་ཟླ་དགུ་ངུ་བཅུག་ག་རེ་བྱས་སོང་ཟ། ཟླ་དགུ་ངུ་བཅུག་བར་ཟེར། བར་ཟེར་བས། བར་དེ་ཡི་གེ་དེ་སུ་ཡིན་འདུག་ཅེ། ཇི་ལྟར་ལགས་ན་རིན་ཆེན་སྣོད་འཕྲོག་ལྟར། འགྲོ་འཆག་ཉལ་འདུག་སྤྱོད་ལམ་ཐམས་ཅད་དུ། བདག་ལ་གནོད་དོགས། བདག་ལ་གནོད་དོགས་བག་ཟོན་ཆེན་པོ་དང་། བཟའ་བཏུང་སོགས་ཀྱིས་གང་དགར་བྱར་མེད་པར། ཕན་གནོད་བལྟས་ཀྱིས་གནོད་རྣམས་འབད་ནས་སྤོང་། དེ་ནི་བཙས་ཚེ་སྡུག་བསྔལ་བཟོད་དཀའ་བ། མནར་ཡང་རང་གི་སྡུག་བསྔལ་མི་བཟད་པར། ཡིད་བཞིན་ནོར་བུ་རྙེད་པ་ཇི་ལྟ་བ། གཅེས་པར་བཟུང་བས་ཐོག་མ་དྲིན་དུ་ཆེ། བཙས་པར་གྱུར་ནས་པགས་སྤུ་ཟིལ་ཉེ་བས། རང་གི་མི་གཙང་གདུང་བའང་མི་ཤེས་ཤིང་། ང་ཚོ་ཤེས་ཀྱི་མ་རེད་བ། དེ་འདྲ་ཕན་དང་གནོད་པ་ཕྲ་མོའང་མི་ཤེས་པ། དེ་ཉིད་འབད་པ་དུ་མས་གསོ་བར་བྱེད། དེ་ཡང་ལུས་ཀྱི་འོ་མ་བླུད་བྱེད་ཅིང་། ཤ་ཡི་དྲོད་སྦྱར་སྦྱངས་པའི་གོས་ཀྱིས་དཀྲིས། འདྲུད་ཚེ་རྒྱབ་དང་རྒྱབ་ལོགས་ལ་འཁྱེར་གྱི་རེད་བ། ལྡོག་ཚེ་པང་དུ་ཁུར། ལྡོག་ཚེ་པང་དུ་ཁུར། ལྕེ་ཡིས་ཟས་མྱོང་རྣམས་ཀྱང་ཁ་ཡིས་ཕྱིས། མི་གཙང་བ་ཡང་ལག་པས་སེལ་བྱེད་ཅིང་། ང་ཡི་བུ་ཞེས་སོར་མོ་བཅུ་ཡིས་དབྱེ། བརྩེ་སེམས་ཀྱིས་ཀྱང་བྱམས་པའི་མིག་གིས་བལྟ། བརྙས་པའི་མིང་ནི་འབའ་ཞིག་རྫོགས་ཀྱིས་གསོས། མི་ཆོས་གཡང་སར་འཇུག་པ་ལས་ཀྱང་ཅི། བདག་ནི་ན་ལས་མ་རང་ན་བ་དང་། བདག་ནི་ཤི་ལས་མ་རང་ཤི་དགའ་སོགས། སྙིང་ནས་བྱས་པའི་བར་དུ་དྲིན་རེ་ཆེ། དེ་ནས་རིམ་གྱིས་ན་རུ་སོན་པའི་ཚེ། ཟ་ལོང་འཐུང་ལོང་འགྲོ་ལོང་སྡོད་ལོང་ལྷོད། འཆག་དུས་གོས་དང་བཀྲེས་དུས་ཟས་སྐོམ་བརྗེད། ལྡན་དུས་སྐྱེས་དུས། ལྡན་དུས་སྐྱེས་དུས་ནུ་འཛིན་རང་གིས་ཀྱང་། སྐྱོན་མེད་བབ་པ་ཀུན་ཀྱང་ཕངས་མེད་དུ། བདག་ལ་སྦྱིན་སོང་ཐ་མ་དྲིན་ཆེ་ཞིང་ཟེར། ཤ་ཟ་ག་རེ་ཟེར་དགོས་ཡིན་ན། ཤ་ཐོག་ཐོག་བྱས་ནས་ཟ་ཟ་ཟ་བྱས་ནས་ནི་སོ་སོ་གི་ཕྲུ་གུ་དེ་འདྲ་ཡི་ནི་ཡར་ལངས་ཏེ་ཁོ་ལ་ཕངས་སེམས་མེད་པ་ཞིག་གཏོང་ཐུབ་དགོས་རེད་བ། ཚེ་འདི་ཁོ་ནར་མ་ཟད་ཚེ་རབས་གཞན། མང་པོ་ཡང་ནི་དེ་འདྲ་དྲིན་གྱིས་བསྐྱངས། དེ་ཡིས་ཇི་ལྟར་དྲིན་གྱིས་བསྐྱངས་པ་བཞིན། རྒྱུད་ལྔ་འགྲོ་བ་དེ་དག་ཀུན་གྱིས་ཀྱང་། མི་རུ་གྱུར་པའི་གནས་སྐབས་ཐམས་ཅད་དུ། དེ་དེ་བཞིན་དུ་ཡང་ཡང་དྲིན་གྱིས་བསྐྱངས་ཟེར། རང་གི་མ་དེ་ཚེ་འདིའི་མ་དྲིན་གྱིས་བསྐྱངས་པ་ནང་བཞིན་བྱས་ནས། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ད་ག་ནང་བཞིན་རང་གི་མ་བྱས་པ་དེ་ཡིན་ཟེར་ན་དེ་ལྟ་བུ་ནི་བཀའ་དྲིན་བསྐྱངས་པ་རེད། མི་ལས་གཞན་པའི་སྔ་ཕྱི་དགོངས་གཅིག་གིས། སྐྱེ་བར་འགྱུར་བའི་སྐབས་རྣམས་དེ་དག་གིས། རང་གི་ཤེས་ཚོད་ནུས་ཚོད་དང་བསྟུན་པའི། གནོད་སེལ་ཕན་པ་སྒྲུབ་པའང་དཔག་ཏུ་མེད། དྲིན་གཟོ་སྒོམ་ཚུལ་ནི་དེ་ལྟར་བསྒྲུབས་ཏེ། བདག་ལ་དྲིན་ཤིན་ཏུ་ཆེ་ཡང་དྲིན་གཟོ་མེད་པར་ཡལ་བོར་བ་དེ་ནི་མ་རུངས་སྤྱོད་ཚུལ་ཐག་བཅད་དེ། དེ་ལས་བདག་གིས་དྲིན་གཟོ་ཅིས་མི་བྱ། ཉོན་མོངས་འདོད་ཆགས་དྲག་པོས་སེམས་སྨྱོ་ཞིང་། ཐར་ལམ་མི་འདྲེན་བཤེས་གཉེན་དམིགས་བུ་བོར། ཉེས་སྤྱོད་ཀྱིས་ཆོས་ངན་འགྲོའི་གཡང་ས་རུ་ཟེར། ད་འགྲོ་བ་དེ་དག་གནས་ཚུལ་དེ་དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད་ཟེར། སོ་སོ་ལ་དྲིན་གྱིས་བསྐྱངས་བཞག་གི་འགྲོ་བ་དེ་དག་ཚང་མ་ཐམས་ཅད་ནི་ཡར་བོར་རྒྱུ་ཡོད་མ་རེད། ཁོ་ཚོ་ཧ་ཅང་ནི་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད་ཟེར། དེ་ཡང་དེ་ནི་བདག་གིས་དྲིན་གཟོ་ཅིས་མི་བྱ་ཟེར། ཉོན་མོངས་འདོད་ཆགས། ཉོན་མོངས་འདོད་ཆགས་ནི་རང་དབང་མེད་པར་སྨྱོ་བ། སེམས་དྲག་པོས་སྨྱོ་དུ་གྱུར་པ། དེ་ནི་ཐར་ལམ་གྱི་མིག་དང་བྲལ་བ། བཤེས་གཉེན་དམིགས་བུ་དང་བྲལ་བ། ཉེས་སྤྱོད་ཀྱིས་ཆོད་པ། ངན་འགྲོའི་གཡང་ས་རུ་ནི་ལྷུང་བ། འོ་དེ་ཚོ་ཡིན། ཕྱོགས་རྣམས། ཡང་དེ་ལན་ཁྱེར་འོང་བས། ཕྱོགས་རྣམས་ཡལ་བར་གཏོང་བ་ཇི་ལྟར་ཕོད། འོན་ཀྱང་འཁོར་བ་འདི་ལ་འགྱུར་བ་ནི། མ་རྒན་རང་གིས་སྔོན་ཆད་མ་མྱོང་ཡང་། བསླུ་ཕྱིར་དྲིན་གཟོ་ཡང་དག་དུ་མི་འགྱུར། དེ་ཕྱིར་ཐར་པའི་བདེ་ལ་འགོད་པར་བྱ། ཐར་པའི་བདེ་ལ་འགོད་པར་བྱ། བྱམས་པ་སྒོམ་ཚུལ་ནི། དེ་ཡང་མ་རྒན་དེ་རྣམས་བདེ་འདོད་ཀྱང་། ཕལ་ཆེར་བདེ་རྒྱུའི་དགེ་བ་མ་ཤེས་ཤིང་། ཤེས་པ་རྣམས་ཀྱང་སྒྲུབ་པར་མི་བྱེད་ལ། བསྒྲུབས་ཀྱང་ཉོན་མོངས་དབང་གིས་སྒྲུབ་མི་ནུས། དེ་ཕྱིར་མ་བྱས་ལས་དང་མི་འཕྲད་ཕྱིར། ངན་འགྲོ་རྣམས་ནི་རྟག་ཏུ་བདེ་བས་ཕོངས། བདེ་བའི་རྣམས་ཀྱང་སྡུག་བསྔལ་བདེ་བའི། བདེ་འགྲོ་རྣམས་ཀྱང་བདེ་བའི་སྡུག་བསྔལ་རུ་མཐོང་ལས་ངོ་བོ་ཉིད་ཀྱི་བདེ་བས་དབེན། དེས་ན་དེ་དག་ཀུན་བྱེད་སངས་རྒྱས་ཀྱི། བདེ་བ་མཆོག་ཏུ་དེ་ཡི་རྒྱུར་གྱུར་པ། ལམ་བཟང་རྣམས་དང་ལྡན་ན་ཅིས་མ་རུང་། ལྡན་པར་གྱུར་ཅིག་འགྱུར་བར་བྱིན་གྱིས་རློབས་ཟེར། ད་སྙིང་རྗེ་སྒོམ་ཚུལ་དེ་ཡིན་པ་རེད། དེ་བཞིན་དེ་ཀུན་སྡུག་བསྔལ་མི་འདོད་ཀྱང་། སྡུག་བསྔལ་མི་འདོད་ཀྱང་ཕན་ཕྱིར་དེ་རྒྱུ་མི་དགེ་མ་ཤེས་ཤིང་། ཤེས་ཀྱང་མི་སྤོང་། སྤོང་ལ་ཞུགས་ན་ཡང་སྤོང་བར་མི་ནུས། མི་དགེ་ཉིད་བྱས་པས། ལས་ནི་བྱས་པ་ཆུད་མི་ཟ་བས་ཀྱང་། དམྱལ་བའི་རབ་ཏུ་ཚ་དང་གྲང་བས་གདུང་། ཡི་དྭགས་བཀྲེས་ཤིང་སྐོམ་པས་ཀུན་ཏུ་སྲེག། དུད་འགྲོ་གསོད་བཀོལ་ཤིན་ཏུ་རྨོངས་པས་མནར། མི་རྣམས་སྐྱེ་རྒ་ན་འཆིའི་སྡུག་བསྔལ་འཁྲུགས། ལྷ་མིན་ཕྲག་དོག་འཐབ་རྩོད་ལས་ཀྱིས་མནར། འདོད་ལྷ་འཆི་འཕོ་མྱ་ངན་དྲག་པོ་སྤྱོད། གཟུགས་དང་གཟུགས་མེད་འདུ་བྱེད་སྡུག་བསྔལ་སྐྱེད། དེས་ན་དེ་དག་སྡུག་བསྔལ་དེ་ཀུན་དང་། དེ་ཡི་རྒྱུར་གྱུར་ཉོན་མོངས་རྒྱུ་ཅན་དང་། ཉོན་མོངས་རྒྱུ་ཅན་དང་། ད་ལྟ་ཉིད་དུ་བྲལ་ན་ཅིས་མ་རུང་། བྲལ་བར་གྱུར་ཅིག་དེ་ལྟར་བྱིན་གྱིས་རློབས་ཟེར། ལྷག་བསམ་སྒོམ་ཚུལ་ནི། ད་ལྷག་བསམ་ཟེར་མཁན་དེ་དང་སྙིང་རྗེ་ཟེར་དེ་ང་ཚོ་སྙིང་རྗེ་ཟེར་མཁན་དེ་ཨ་མ་གཅིག་གིས་བུ་དེ་ལས་རང་མགོ་ཐོན་རོགས་བྱས་ན། བུ་དེ་དཔེ་སྡུག་བསྔལ་དང་བྲལ་རོགས་བྱས་ན་སོ་སོ་རང་གིས་དྲན་བསྡད་མཁན་དེ་དེའི་མཚོན་ཙམ་ཅིག་རེད། ད་དེ་སྙིང་རྗེ་ངོ་མ་ད་མ་རེད། འགྲོ་བ་སེམས་ཅན་ཐམས་ཅད་ལ་ང་རང་ཚོ་སྙིང་རྗེ་བྱེད་དུས་སྐབས་ལ་སྡུག་བསྔལ་དང་བྲལ་རོགས་བྱས་ན། ད་དེ་སྡུག་བསྔལ་མ་མྱོང་རོགས་བྱས་ན་སོ་སོ་རང་གིས། སྡུག་བསྔལ་དང་བྲལ་ན་ཅིས་མ་རུང་ཟེར་ཡ་དེ་སྙིང་རྗེ་ཟེར་མཁན་དེ་རེད། ལྷག་བསམ་ཟེར་མཁན་དེ་ཡིན་ཡ་སྙིང་རྗེ་ཁོ་རང་རང་རེད་དེ། སྙིང་རྗེ་ཤུགས་ཆེ་རུ་གཏོང་བྱ་གི་ལྷག་བསམ་ཟེར་མཁན་དེ། ད་སྡུག་བསྔལ་དང་བྲལ་རོགས་བྱས་ན་ཟེར་མི་ལ་རེ་བ་མ་བྱེད་པ་ཅིག་ང་རང་རང་གིས་ཁོ་བྱེད་དགོས་གསུངས་སོ། ང་རང་རང་གིས་ཁོ་སྡུག་བསྔལ་དང་བྲལ་བ་བྱེད་དགོས་གསུངས་སོ། འོ་དེ་ལ་དེ་ནས་ལྷག་བསམ་ཟེར་དེ་ལམ་རིམ་ཆེན་མོ་ནང་བློ་གྲོས་རྒྱ་མཚོས་ཞུས་པའི་མདོ། བྱང་ཆུབ་སེམས་དཔའ་བློ་གྲོས་རྒྱ་མཚོ་ལ་བཀའ་སྩལ་འདུག་བ། བཅོམ་ལྡན་འདས་ཀྱིས། དེ་ནས་དཔེར་ན། དཔེ་སྤུན་ཀྱག་མང་པོ་ཡོད་མཁན། ཕ་མ་གཉིས་ཀ་ཡོད་མཁན། བུ་ཕྲུག་དཔེ་ཡིད་དུ་འོང་བ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན། དེ་རྫ་དོང་ནང་དུ་དོང་རིང་པོ་དེ་འདྲ་ཅིག་ནང་ཟག་བསྡད་ཡོད་ན། ཟག་བསྡད་ཡོད་ན་དེ་ནས་དེ་ཡི་ཨ་མ་དེ་དང་གཉེན་ཉེ་དུ་དང་དཔེ་སྤུན་ཀྱག་དེ་ཚོ་གང་དྲག་ཁོ་ག་འདྲ་རེ་ཅིག་ཡར་ཐར་ན་སོ་སོ་རེ་མི་བྱེད་ནས་དཔེ་སེམས་ཁྲལ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་རེད། སེམས་ཁྲལ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་རེད་མ་གཏོགས་ཅིག་པ་དེ་ལམ་སང་ཡར་འཐེན་གྱི་མ་རེད། ད་དེ་ཡི་ཕ་དེ་ཡིན་ན་ཨ་ནི་ག་འདྲ་ཅིག་དཔེ་སྡུག་བསྔལ་མྱོང་དགོས་བྱུང་སོང་ན་ད་ག་རང་དཔེ་ཐེ་ཚོམ་མེད་པ་ཅིག་ནི་དེ་ནི་མར་འཆང་བྱས་ནས་ཡར་འཐེན་གྱི་རེད། འོ་དེ་ལྷག་བསམ་ཟེར་འདྲ་དེ་རེད། ལྷག་བསམ་ཟེར་དེ་དེ་འདྲ་ཅིག་དགོས་གོ། བྱང་ཆུབ་སེམས་དཔའི་ལྷག་བསམ་ཟེར་དེ། བྱང་ཆུབ་སེམས་དཔའ་ཚོ་གིས་ང་རང་ཚོའི་སྡུག་བསྔལ་བྲལ་བ་ལ་དཔེ་འགན་ཡོངས་སུ་རྫོགས་པ་གོང་བུ་ཁུར་གོ་རེད་བ། འགན་ཡོངས་སུ་རྫོགས་པ་ཁུར་ནས་ལྷག་བསམ་ཟེར་དེ་དེ་འདྲ་ཅིག་ཟེར་གོ་རེད། དེ་ལྟར་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ཞིང་བདེ་དང་ལྡན་པར་གྱུར་ཅིག་གུ། སྙམ་པའི་སྨོན་ལམ་ཙམ་གྱིས་མི་ཆོག་པ། དེ་ལྟར་བགྱི་བས་བདག་གིས་བྱ་དགོས་སོ། དེ་ཡི་རྒྱུ་མཚན་ཚིག་འདིས་མ་བརྒྱན་གྱི། བདེ་འགྲོའི་སྡུག་བསྔལ་བདག་གིས་སེལ་དགོས་ཤིང་། སེམས་ཅན་ཀུན་གྱིའང་སྡུག་བསྔལ་སེལ་བ་དང་། བདེ་བ་སྒྲུབ་པ་བདག་གིས་བྱ་དགོས་ཏེ། སེམས་ཅན་ངོས་ནས་བདེ་བ་འདོད་པ་དང་། སྡུག་བསྔལ་མི་འདོད་པ་ནི་མཉམ་གྱུར་ན། རང་གི་ངོས་ནས་དྲིན་གྱིས་བསྐྱབས་པ་དང་། མ་འབྱོར་བ་ཡང་སྡུག་བསྔལ་མཚུངས། མ་འབྱོར་བ་ཡང་ཐམས་ཅད་མཚུངས་ཕྱིར་རོ། དེས་ན་འགྲོ་བ་དེ་དག་མ་ལུས་པ། སྲིད་དང་ཞི་བའི་རྒུད་པ་ཐམས་ཅད་ལས་བྲལ་ནས། ཀུན་མཁྱེན་གོ་འཕང་ཐོབ་པ་རུ། དམ་པ་རུ་འགོད་པའི་ཁུར་ཆེན་བདག་གིས་ཁྱེར་བར་བྱ་ཟེར། འོ་ཁུར་ཆེན་པོ་འཁྱེར་མཁན་དེ་ལ་ནི་ལྷག་བསམ་ཟེར། ལྷག་བསམ་ཟེར་དུས་རྡོག་སྒྲིལ་འཁྱེར་དེ་འཁྱེར་དེ་རེད། སེམས་ཅན་སྒོམ་ཚུལ་ནི་ཟེར། འོ་ན་བདག་ནི་ལས་ངན་གཞན་དབང་ཅན། གར་སྐྱེའི་གདེང་ཡང་མེད་ན་སེམས་ཅན་གཞན། སྲིད་ལས་བྲལ་ནས་བླ་མེད་བྱང་ཆུབ་ལ། འགོད་པའི་ཁུར་ཆེན་ཇི་ལྟར་ཁྱེར་སྙམ་ན་ཟེར། ད་ང་རང་ཚོ་ལ་དེ་ལྟ་བུ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་དང་བདེ་བ་ཐམས་ཅད་དུ་སྒྲུབ་པ་ཁུར་འཁྱེར་དགོས་རེད་དེ། རང་ལ་དབང་བསྒྱུར་ནས་ཡོད་མ་རེད་བ། སོ་སོ་རང་གིས་སོ་སོ་རང་གི་གདེང་ཚོད་མེད་ཀྱི། ག་པར་འགྲོ་འགྲོ་ཡང་ཧ་མ་གོ་གི།